ཨོ་ཁེ། ཚང་མ་ལོ་བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་ཡུ་ཊུབ་ནས་ད་འགྲོ་རེད་ལབ་དགོས་རེད། ཁ་ལོར་ད་འགྲོ་བ་རུ་རོ། ཨ་ནི་ཡིན་དུས་ཕྱིན་ད་ཨོལ་མོ་སི་ད་ལོ་གཅིག་མ་ཟིན་འགྲོ་གི་འདུག་ར། གི་དེང་སང་ངས་འདི་བལྟས་ཡོད། ང་རང་ཅིག་ཡུ་ཊུབ་སི་ཊུ་ཌི་ཡོ་ལྟ་དུས་ཨ་ནི་འདི་ལ་ཉི་མ་དམིགས་བསལ་ད་340་མ་ཟིན་འགྲོ་ཞིག་འགྲོ་གི་འདུག་ར། ད་ཨོལ་མོ་སི་ཉི་མ་20་མ་ཕུད་ནས་ལོ་གཅིག་འགྲོ་ཞིག་འགྲོ་གི་འདུག་ངས་ཅིག་མོ་ནི་ཊའི་ཟེ་ཤན་དེ་དེ་ཞིག་ཡང་ག་དེ་ཟེར་ཡོད། ད་འོ་འདི་དེ་ཞིག་ད་རེད། ད་ང་ཉི་མ་ནས་དངོས་གནས་ཁོ་རང་ཅིག་ཡང་ཡུ་ཊུབ་རུ་བཟོ་དགོས་བཟོ་དགོས་བཟོ་དགོས་བསམ་འདུག་ས། ད་དུས་ཚོད་ད་འདི་མ་ཡོང་ནས་ད། དུས་ཚོད་ད་ལབ་ན་དུས་ཚོད་མ་ཡོང་བ་འགྲོ་མ་རེད་ར། དེ་ཞིག་ཡང་སོ་སོ་བི་ཟི་བྱ་ས་དེ་ལའིབ་སྒང་ལ་ཡོད། ཨ་ནི་འོ་འདི་གི་དེ་ཞིག་ཡང་མ་མང་པོ་ཞིག་འགྲོ་སྲིད་ར། ད་ད་ལྟ་དེ་ལ་དེ་ཞིག་ཡང་ཨིང་ལིཤ་ལི་འདུག་ར། ད་ད་ལྟ་ང་ལས་ཀ་བྱེད་བྱེད་དུ་བྱེད་བཞིན་པའི་སྒང་ཡིན་ར། ད་མཉམ་དུ་ད་ལས་ཀ་དང་མཉམ་དུ་ཨ་ནི་ཟུར་ནས་དེ་ཞིག་གི་འདི་རུ་ཅིག་བྱེད་དགོས་བསམ་ས། ད་རྡ་རམ་ས་ལ་ལ་བ་གཞིས་ཆགས་ནས་ད་ཉི་མ་ཕྱི་ཟླ་4་པ་ནས་ཡར་ལེན་པ། ད་ད་ལྟ་ཕྱི་ཟླ་ག་ཚོད་རེད། 2026་ཟིན་ས། དེ་ནས་ནང་ལ་དམིགས་བསལ་འདི་བྱེད་ཡ་མི་འདུག་ཨ་ནི་ད་སོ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 ་ཡིན་ནས་ད་ཅིག་འདི་ལོ་འདི་ལ་དངོས་གནས་ཁོ་རང་ཅིག་བྱེད་དགོས་བསམ་ས། དེ་ལོ་བས་ད་ད་ལོ་ལོ་ད་ལྟ་རེད་ད། ཨ་ནི་ང་རང་ལོ་ད་ལྟ་རེད། ཨ་ནི་ད་ད་ལོ་ང་རང་ད་སོ་སོ་བསམ་པ་ན་ར་ད་ད་ལོ་ངའི་ལོ་རེད་ལབ་ནས་ཨ་ནི་ཅིག་སོ་སོ་ངོས་ནས་ཅིག་བྱེད་བཞག་དགོས་བསམ་ས། ཨ་ནི་འོ་འདི་གི་ཨ་ནི་ཁྱོད་ཚོ་རྒྱབ་སྐྱོར་གང་མང་མང་སྤྲད་རོགས་བྱེད་ལབ་ཡིན་ར། ཡ་ཡ། ད་ད་རིང་ང་རེད་ད་བི་ཌི་ཡོ་འདི་ང་དགོང་དག་བཟོས་བསྡད་ཡོད། དགོང་དག་ད་ད་ཆུ་ཚོད་10་དང་ཕྱེད་ཀ་ཙམ་རེད་ཡོད། ཨ་ནི་སང་ཉིན་ང་ཚོས་ད་ད་རིང་13་རེད། ཨ་ནི་གོང་ས་མཆོག་ད་ལྟ་ཉི་མ་སའུ་ཐི་ལ་ཕེབས་ས། ད་ད་ལྟ་སང་ཉིན་ཡ་རང་ཅག་ཆིབས་བསྒྱུར་གནང་དགོས་རེད། ཨ་ནི་འོ་འདི་ད་སང་ཉིན་སེར་སྦྲེང་འགྲོ་འགྲིག་ག་འགྲོ་འགྲོ། ཨ་ནི་མཇལ་ཁ་འགྲོ་ཅིག་ཞུ་བསམ་ས། འདི་ད་བས་ང་སང་ཉིན་ང་རང་ཡང་ཆུ་ཊི་རེད་ཡ། ང་ལས་ཀ་ཅིག་བྱེད་དང་བྱེད་བཞིན་པའི་སྒང་ཡིན་པ། འོ་འདི་སང་ཉིན་ང་རང་ཆུ་ཊི་རེད། ཨ་ནི་འོ་འདི་འདི་ད་ད་ཏིས་ཅིག་ཡང་དུས་ཚོད་དེ་ཟེར་འདི་རུ་བྱ་དུས་ཡང་ད་རིང་དགོང་དག་ད་ང་ལ་ས་བད་ཁོ་རང་ཅིག་སོ་སོ་ངན་ཅིག་བྱེད་དགོས་བསམ་ན་ཡང་ཅིག་ཨེ་འདི་རུ་ཅིག་སླེབས་འདུག་འདུག་ཅིག་ཡོད། འདི་ག་ཡང་ད་རིང་དགོང་དག་ག་རེ་འདུག་ལབ་ན་ང་ཚོའི་མེཆ་ཡོད་རེད་ཡ། ཁྱེད་ཚོ་ཕུཊ་བོལ་རུ་ལྟ་མཁན་རུ་ཡིན་ན་ད་ད་ལྟ་འདི་ཡོད་རེད་ཡ། ང་ཚོའི་ཀོ་པ་ཌེལ་རེ་ད་རིང་ད་རིང་12་ར་ད་ས་སང་ཉིན་13་ར། ད་ད་རིང་དགོང་དག་ཆུ་ཚོད་དང་པོ་དང་ཕྱེད་ཀ་ལ་ཡང་འདི་ཡོད། ད་ང་ཚོ་ཡང་བར་སེ་ལོ་ན་ཕེན་ར། ཁྱེད་ཚོ་བར་སེ་ལོ་ན་ཕེན་ཡིན་ན་ང་མཆན་ན་འབྲི་རོགས་བྱེད་ལོ། མེ་སི་ཨོ་རོ་ནལ་ཌོ་ལས་རྩེད་མོ་ནས། ཨ་ནི་འོ་འདི་ད་ཅིག་ལྟ་འོ་བསམ་ས། ཆུ་ཚོད་དང་པོ་ཕྱེད་ཀ་ནས་བར་སེ་ལོ་ན་དང་ཨེ་ཏི་ལེ་ཊི་ཀོ་མེ་ཌི་རིཌ་རེད་ཡོ། ད་རེ་མེ་ཌི་རིཌ་ད་ཤོར་ས་ས་ཤེས་པ་ད་དངོས་གནས་འོ་རེད། ཨེལ་ཀ་ལ་སི་ཀོ་རུ་ཐུག་གུར་བསམ་ས། ཁྲོ་རུ་ཡིན་གུར་བསམ་ས། ད་ག་ཅུ་རེ་མེ་ཌི་རིཌ་མ་ཕི་ས། ད་ཁྱེད་ཚོ་ཉིན་དུ་འགྲོ་བྱུང་ན་ལའིཀ་ཤེར་གང་མང་མང་བྱེད་རོགས་བྱེད་ར། This time ང་ལ་སབ་སི་ཀ་རའི་བར་དམིགས་བསལ་ད་ཁྱེད་ཚོ་བྱིན་ན་ད་ག་ངན་ཚོ་བྱིན་ན་བྱེད་ར། ཨ་ནི་ལའིཀ་འདི་ཏིས་ཏིས་བྱེད་ཅིག་བྱེད་ད་ར། ཨ་ནི་འདི་དང་མཉམ་དུ་ཤེར་གས་ཏིས་ཏིས་བྱེད་ཅིག་བྱེད་རོགས་བྱེད་ལ་ད་ཡིན་ར། ང་ས་དེ་ངས་ང་རང་ད་ག་སི་ཡུ་ཊུབ་ཁ་པེ་ཡིན་པ་ག་པྲོ་ཕའིལ་དང་། འོ་འདི་ཨ་ནི་ཏིས་ཅིག་བལྟས་པ་ཡང་མོ་ཊི་ཝེ་ཊི་འགྲོ་ལས་ས། ཡ་ཡ། ཨ་ནི་ཚང་མ་ལོ་ཐུགས་སྤྲོ་ངང་ནས་གཟིགས་རོགས་བྱེད་ལ་ཡིན་ར། ཨ་ནི་ད་འདི་གང་ལོ་གསར་གས་ལས་ལ་ཡོད་ར། ཚང་མ་བི་ཟི་ཡིན་གྱི་ར། འདི་ལོ་གསར་བ་ལ་ཚང་མ་ལོ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བ་སྨོན་ལམ་རྒྱག་ཡོད་ར། ཡ་ཡ། ཨ་ནི་མཇལ་ཡོང་ད། ད་འདི་ལོ་ཡིན་ད་ཤུགས་རྒྱག་ཡིན་ད་ལོ་ག་ཡིས་ཚེ་རིང་བོད་ཀྱི་ལོ། ཡ་ད་ད་ལྟ་ལངས་ཚར་ཡོད་ར། དགེ་བ་ལ་ལམ་འགྲིག་ཡིན་པ། 8་དང་ཕྱེད་ཀ་སྐོར་དུ་གཉིད་རོ་ཚེ་ས་ཡང་བར་བར་ཁྲུས་རོ་རྒྱག་ངས་ཉལ་ས་རོ་དེ་ཞིག་བཟོས་ཡིན་པ། ད་དེ་ཡིན་ན་ཡང་འདི་རུ་རེད་ད། ང་རང་རུམ་འགྲོ་ཡ། འདི་འགྲོ་ཅི་ཡོད་རེད་དེ། དེ་ཡིན་འདི་རུ་ཞིག་ད། འདི་ནས་མ་ཞིག་ཐོན་གྱི་ར། ཡུལ་བའི་འདི་རུ་ཞིག་འདི་བཞིན། དམིགས་བསལ་སྤྱིར་བཏང་ནས་ད་རྡ་རམ་ས་ལ་དེ་ན་རུམ་དེ་ཞིག་ཡག་པོ་རོ་དགོས་ད། ཁ་ན་ན་ཡང་ཆར་དུས་དང་དགུན་ཁ་འདུག་དེ་ཞིག་ཉམས་གི་དང་། དེ་ལ་ཉི་མ་ཡག་པོ་དེ་ཡོད། ཨ་མདོ་གྲོང་གསེབ་སའིཌ་ལ་རེད་ཡ། ཡ་ད་ད་ལྟ་ག་ལེ་ག་ལེ་མར་ཐོན་འགྲོ་ཡིན་པ། ནི་ཉེ་དུ་འགྲོ་བཞིན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་རོགས་བྱེད་ར། འདི་སོང་འདི་སོང་འདི་རོ་འདི་ཚོ་ཡོད་རེད་ཡ། ད་འདི་ཚོ་མ་ད་འདི་ཡང་ང་ཁྱི་རོ་ཡ་ད་ད་ཡ། འོ་འདི། ཡ་ཡ་ནི། ཇེ་ཇེ་ཇེ་འོ་འདི་ཟེར་ར། ཚང་མ་རང་ཡོད་ས། ཨོ་ཁེ། ད་ད་ལྟ་གོང་ས་རྗེས་ཨ་ནི་འདི་རྗེས་ལ་ཞོགས་ཇ་འདྲ་བོ་ཅིག་ཟ་འགྲོ་འདུག་ཇུ་གུ་བ་ར་ལ་བ་རན་ཌ་ཟ། ད་འདི་ནས་ཏིག་དམིགས་བསལ་བྱས་མི་འདུག་ད་ནང་ལ་ཚ་སླེབས་དེ། ད་ནང་ལ་ཡང་ག་ཚོད་ཡོད་མེད་ཧ་གོ་མ་སོང་ལ་ཏིས། ད་བི་ཌིའོ་ཏིས་ག་འདི་ཆ་ཡོད་མེད་ཧ་གོ་མ་སོང་ཡ། འོ་འདི། ནང་སྐྱིད་པོ་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ་བྱ། ཡ་ཡ། ཨ་ནི་ཏིང་རེ་བྱུང་ད་འདི་རྗེས་ལ་ག་རེ་བྱེད་ཡོད་མེད་ད། ད་ད་དམིགས་བསལ་པི་ལན་འགྲོ་མེད་ཡ། འོ་འདི་ད་ག་རེན་ཌོམ་བི་ལོག་འགྲོ་ཞིག་བཟོས་དེ་ཡ། ད་ད་ཅི་དམིགས་བསལ་ཆུ་ཚོད་4་དང་ཕྱེད་ཀ་ཟིན་གྱི་འདུག་ར། ལགས་ཉེ་ལོ་འདི་ད་གོང་ས་རྗེས་ཨ་ནི་འདི་རྗེས་ལ་བྲེག་ཕ་སི་ཊི་འདྲ་བོ་ཅིག་ཟ་འགྲོ་མ་དེ་དུས་ཆུ་ཚོད་11་ཕྱེད་ཀ་འདྲ་བོ་ཅིག་ཟིན་ས་ནས་ཨ་ནི་ཚུར་རང་ཅག་ལས་ད་དམིགས་བསལ་ནི་བྱས་མི་འདུག་ལམ་སང་ཡང་ལས་ཀ་འགྲོ་ཅིག་འོ་འདི་ཏིས་ཅིག་ཉལ་ནས་བསྡད་པ་ཅིག་ཉལ་ནས་ལ་ན་ཏིས་ད་ག་བི་ཌིའོ་རྒྱག་མཁན་ཚོ་ཏིས་ཅིག་ད་ཨ་ནི་ཨེ་ཌིཊ་འགྲོ་ད་ཅིག་ཡང་བི་ཟི་བྱས་འདྲ་འགྲོ་ཡ་ཏིས་ཅིག་ཨ་ནི་ཆུ་ཚོད་3་པ་ནས་དམིགས་བསལ་བྱས་མི་འདུག་ར། ཨ་ནི་དུག་ལོག་ཅིག་བཀྲུས་བྱས་པ་ད་ཉི་མ་ཡང་འདི་ཤར་བསྡད་ནས། འོ་ཡ་འདི་ནང་ལ་ཉི་མ་ཡག་པོ་ཤར་གི་རེད་ཡ། ད་ད་གསང་སྤྱོད་ཕར་ད་ཐབ་ཚང་དེ་ལས་ཐབ་ཚང་ནང་ཏིས་ཅིག་ཏིས་ཅིག་གི་འདི་རུ་བྱས་ད། ཉི་མ་ཡང་འདི་ཡོད་དེ། ཝའོ། ཉི་མ་ཡག་པོ་ཞིག་ཡོད་ད། དེ་དུག་ལོག་ཁ་ཤས་ཤིག་བཀྲུས་པ་ད་ཡང་འདི་བཞིན་ཡོད་ད། ངའི་ཡུ་ནི་ཕོམ་འདི་ཧ་གོ་མ་སོང་ཡ། ཡུ་ནི་ཕོམ་འདི་ཁས་ལེན་པ། སྦག་སྦག་ལ་བཞག་ཡང་མདང་དགོང་ཡང་ཚར་རེད་ན་འགོ་ཚུགས་མི་འདུག་འོ་འདི་ཡུ་ནི་ཕོམ་མཐོང་ཡ་མི་འདུག་ད། ད་འོ་འདི་ཧ་གོ་མ་སོང་། ཨ་ནི་ད་ད་ག་རང་འགྲོ་རེ་བཞག་རྗེས་རྗེས་ལ་ཨ་ནི་ཕྱི་ལོགས་རུ་འགྲོ་ར། ཕྱི་ལོགས་རུ་སྟོན་ཐུབ་ན་སྟོན་གོ་ར། ངའི་རོགས་པ་ཅིག་ཀེ་ཧྥེ་འགྲོ་ཅིག་ཡོད་རེད་ཡ། ངའི་ཕོན་ད་ཡང་སྤྲད་བཞིན་པ་ཁོ་ཕོན་འགྲོ་མི་འདུག་ཡ། དམིགས་བསལ་འདི་སྟོན་སོང་ས། ཉི་མ་ཡོད་དུས་ཡང་ཉི་མ་ཡག་པོ་དཔེ་རེད་ཡ་དེ་ད། ཨོ་ཁེ། ད་དུང་ད་ཉི་མ་འདི་ཞིག་སྤྲོད་ད་ག་དུས་ཡིན་ན་ཅིག་ལྟ་དེ་ཡ། ཨ་ནི་རྗེས་ལ་གཟུགས་པོ་རུ་སྤྲོད་དགོང་དག་སོ་ཕྱི་ལོགས་རུ་ན་ཨ་ནི་ཕྱི་ལོགས་ཤིག་སྟོན་བ་ར། ཞིག་ཡིན་ན་དགོང་དག་ཕྱི་ལོགས་ཁ་ལག་ཟ་ཕྱི་ལོགས་རུ་ཞིག་འགྲོ་སོང་ས། ད་ཁྱེད་ཚོ་ད་ལྟ་བར་དུ་ལྟ་ཡིན་ན་ཡ། Thank you so much ལབ་ཡ་ར། ལྟ་མཁན་སུ་སུ་ཡོད་ང་ལ་དེ་ཀོ་མེན་ཊི་ནང་འདི་སྟེར་རོགས་ཞིག་ད་ཡ། འདི་ག་སྤོ་ལྟ་ཡིན་ན་ཁྱེད་ཚོ་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡ་ར། བི་ཌིའོ་དང་ཤོས་དེ་ད་ང་སུ་ཡིན་ནའི་ད་བི་ཌིའོ་དང་ཤོས་ད་ང་ཡ་ད་ཉི་མ་སྔོན་ཆད་ལ་ད་དང་ཤོས་འགྲོ་བཟོ་གོ་ར། སོ་སོ་ངའི་བེ་སི་ཊི་ཡོད་ར། པ་དེ་ནས་ཏིས་ཏིས་ཧ་གོ་གོ་དེ་གི་ལ་ཡང་ངེད་ཀྱི་ཁྱོད་ཚོ་ལ་གོ་དགོས་ཡ་དེ་ངེད་ཀྱི་ཅིག་སྟོན་ཐུབ་ཡ་དེ་རྒྱག་ཐུབ་ཡ་དེ་ང་འོ་འདི་ཏིས་ཅིག་ད་ལྟ་ལི་མི་འདུག་ར། ང་གལ་སྲིད་ཁྱོད་ཚོ་འདི་ག་སྤོ་ལྟ་ཡིན་ན་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡ་ར། སཔོར་ཊི་འདི་གང་མང་མང་བྱེད་རོགས་བྱེད། ག་ལེ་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 འགྲིག་འདུག་ར། ཏིས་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 ག་ལེ་ག་ལེ་ཅིག་འདུག་ཨ་ནི་རང་ཅག་ལས་ཊ་རའི་བྱེད་དགོས་ར། རྗེས་ལ་ད་བི་ཌིའོ་མང་པོ་འགྲོ་ཞིག་ལེར་ད་མང་པོ་མི་བཏང་ལས་ཀ་བྱེད་དགོས་ར། ཨ་ནི་ལས་ཀ་དང་མཉམ་དུ་ཨེ་འདི་མ་བྱེད་པ་བྱས་ལས་ཀ་གི་ཟུར་ལ་ཡང་ཏིས་ཏིས་བཟོས་ནས་ཟླ་བ་ལ་མེད་པའི་བི་ཌིའོ་10་འགྲོ་སྟོན་ཐུབ་ན་ཊ་རའི་བྱས་ར། ཡ་ཡ། ཨ་ནི་ཚེ་རིང་། ཨ་ནི་ལའིཀ་ཤེར་སཔོར་ཊི། ठीक है, एक तो लाइक और शेयर ठोक दीजिए, महाकाल का दबा के लाइक और शेयर ठोक दीजिए, 5000 लौंडे दिख जाना चाहिए।